དེ་ལ་ལྔ་ད་དེ་མོ་ཡིན་ནི། ལྔ་གསུམ་15་ཡིན་ནི་བཤད། ཡིན་འཕྲོ་ནི་ད་ལུས་ཟུངས་བདུན་པོ་ཡང་དྭངས་མའི་ལོ་མ། དེའི་དྭངས་མ་ཁྲག་གི་ལོ་མ། དེའི་དྭངས་མ་ཤའི་ལོ་མ། དེའི་དྭངས་མ་ཚིལ་གྱི་ལོ་མ། དེའི་དྭངས་མ་རུས་ཀྱི་ལོ་མ། དེའི་དྭངས་མ་རྐང་བའི་ལོ་མ། དེའི་དྭངས་མ་ཁུ་བ་དཀར་དམར་གྱི་ལོ་མ་ཟེར་ནི་ལུས་ཟུངས་བདུན་པོ། ལུས་ཟུངས་བདུན་པོ་དེའི་ཡང་དྲི་མ་ཁེ་རེ་བུད་ནོ། ཡང་དྲི་མ་བཤང་བ་གཏོང་ཚུལ་གྱི་ལོ་མ། དྲི་མ་གཅིན་གཏོང་ཚུལ་གྱི་ལོ་མ། དྲི་མ་རྔུལ་འདོན་ཚུལ་གྱི་ལོ་མ་དེ་དྲི་མའི་ལོ་མ་གསུམ། དེ་ལྟར་ལོ་མའི་རྣམ་གྲངས་25་བོ་དེ། ཁ་ཟས་དང་འདི་མོ་གི་རོ་དང་ནུས་པ་སྤྱོད་ལམ་གི་ཆ་མཉམ་པའི་དུས་ན། ཐ་མལ་ནད་མེད་ཀྱི་དུས་དེ་ནི་ཚེ་སྟོབས་ལ་སོགས་པ་འཕེལ་ནི་རེད། འཕེལ་ཚུལ་འཁྲུགས་པར་གྱུར་སོང་ན་ནད་ཅན་དེ་ལུས་དང་ཚེ་ལ་གནོད་པར་འགྱུར་བ་ཡིན་གསུངས་ནས། ད་ལུས་ནི་ནད་དང་འཇོམས་པར་གྱུར་པ་ཡིན་ཟེར་དགོས་དོན་དེ་རེད། དེ་ཡི་སྟེང་ན་ད་འུ་ཆོས་ད་ཧ་ར་རྒྱས་པར་བཤད་པ་ལ་ད། ད་འུ་ཆོས་ཐ་མལ་ནད་མེད་ཀྱི་སྐབས་བར་གནོད་བྱེད་15་བོ་དེ་ནད་དེ་ནི་མྱིང་ང་ནད་དེ་ནི་ཕར་གི་འདོགས་དགོས་ནི། ནད་དེ་ནི་འདོགས་དགོས་ནི། དེ་གི་སྟེང་ན་རྩ་བའི་རླུང་ལྔ། རྩ་བའི་མཁྲིས་པ་ལྔ། རྩ་བའི་བད་ཀན་ལྔ་སྟེ་ལྔ་གསུམ་15་རེད། ལྔ་གསུམ་15་བོ་དེ་ད་དེའི་ནང་གི་དང་པོ་ད་རྩ་བའི་རླུང་ལྔ་རེད། ད་འདིར་ད་འུ་ཆོའི་ནད་གཞིའི་སྐབས་ནས་ནད་ཀྱི་གཞི་དེ། ནད་ཟེར་ནོ་དེ་བ་གི་ཆི་བྱུང་ནི་རེད། དེའི་གཞི་དེའི་རྒྱུ་ནི་འགྲོ་དེ་བ་གི་ཆི་ཡོང་ནི་རེད། དེ་དེང་སང་གི་ཁ་ལ་མ་སོང་ན་ཚན་རིག་གི་སྒོ་ནས་ལྟ་ན་ཧ་བའི་ཟེར་ནོ་མ་ལགས་ན། ད་འུ་ཆོའི་ནད་ཀྱི་གཞི་དེ་ངོས་འཛིན་རྒྱུ་ལ་དེ་དང་གང་ནས་བ་གི་ནད་ཟེར་ནོ་དེ་ཆི་བྱུང་ནི་རེད། ནད་ཟེར་ནོ་དེ་མགོ་དེ་ཆི་མོ་ཡིན་ནི་རེད། དེ་བ་གི་ཤེས་རྒྱུ་ལ་དཔང་གི་མིན་ན་འདི་གསུང་གི་དག་ནི་རེད། ད་འུ་ཆོའི་ནད་ཀྱི་གཞི་བཤད་གི་དག་ནི་རེད། ནད་ཀྱི་གཞི། ནད་ཀྱི་གཞི་དེ་བཤད་ན་ད། གནོད་བྱེད་15་ཡོད་ནི་རེད། གནོད་བྱ་10་ཐམ་པ་ཡོད་ནི་རེད། གནོད་བྱེད་དེའི་གནོད་བྱ་10་ཐམ་པ་བོ་གནོད་ལས་ཁྱེར་འོང་ནི་ནད་ཀྱི་སོང་ནི་རེད། འོ་གནོད་བྱེད་དེའི་15་བོ་ད་ཁེ་རེ་ཁེ་རེ་རླུང་ལ་ལྔ། མཁྲིས་པ་ལ་ལྔ། བད་ཀན་ལ་ལྔ་དེ་ནི་ད་ལྔ་གསུམ་15་བོ་དེ་འུ་ཆོས་ངོས་ཟིན་དགོས་ནི་རེད། འདི་ནི་ད། སྔོན་གྱི་དུས་ལ་མོ་ཡིན་ནས་འུ་ཆོས་གླེང་སློང་གི་སྐབས་ནས་འདི་བཤད་རྒྱུ་འདི་བཤད་དགོས་ནི་རེད། ད་འདིའི་ཤུགས་ནས་འདི་གོ་དགོས་ནི་རེད། འདི་ནོ་གི་སྤྱི་ཁོག་གི་དེ་མོ་ཡིན་ནི་མ་རེད། ད་ད་སང་འདི་ནི་ངོ་མ་འོ་ཁིར་གི་མ་ཤེས་དུས་ད་ལྟོ་འདི་མ་ཤེས་ལ་སུ་མོ་བཤད་རྒྱུ་ཡོད་ནི་མ་རེད། ཁིར་གི་ངོ་མ་ངེས་སུ་ངོ་མ་འོ་བབ་བཏང་ནི་རེད། དེ་ཁོ་གི་ད་ནད་གི་གཞི་འདི་འདི་ནས་འུ་ཆོས་ལྟ་ན་ཕུབ་ཐུབ་དགོས་ནི་རེད། ཡིན་ད་མིན་ད་ད་འདི་མ་ནི་འོར་གི་ལྟ་ན་ཕར་ཁྱེར་དུ་ཡོང་ནི་མ་རེད། སྨན་གི་གླེང་སློང་གི་དེ་མོ་དེ་ཡིན་ནི་མ་རེད་ད། ད་རྗེ་བཙུན་ཡབ་རྗེ་ལྟར་ཡིན་ན། ལུས་སྲོག་གཅིག་ཏུ་གནས་པའི་རྒྱུ་རྐྱེན་བཤད་པ་དེ་ནི། ལུས་དང་ཚེ་སྲོག་གཅིག་ཏུ་གནས་པའི། ལུས་ལ་བརྟེན་ནས་སྲོག་སྲོག་ལ་བརྟེན་ནས་ལུས་གནས་ནས་དེ་གཉིས་ཀ་གནས་པའི་དུས་སུ་ལུས་སྲོག་གཅིག་ཏུ་གནས་པའི་རྒྱུ་བྱེད་མཁན་པོ། རླུང་ལྔ་བོའི་ནང་གི་དང་པོ་རེད། རླུང་སྲོག་འཛིན་ཟེར་ནོ་ག་རེད། ད་རླུང་སྲོག་འཛིན་ཟེར་ནོ་ག་ཆི་ཟིག་ག་སྲོག་འཛིན་ཟེར་བཏང་ནི་རེད་དེ་ཟེར་ན། ད་འདིའི་མྱིང་ང་སྲོག་གི་རླུང་ར་ཟེར་ནི་རེད། ད་སྲོག་གི་རླུང་ཟེར་དགོས་དོན། འདིའི་གནས་ས་གཙོ་བོ་བཤད་གོ་ནོ་མིན་ནི། གནས་ས་སྤྱི་ཁྱབ་ཀྱི་སྲོག་གི་རླུང་འདི་དེ་མོ་ཡིན་གི་མེད་གི། ད་དཔེ་འཇོག་རྒྱུ་ན་ངས་ཁྱེད་རྣམ་པ་དེ་དཔེ་ཁེལ་ཟིག་འཇོག་ང་ཚོ་ལ་ཡོད་ནོ་གི་རླུང་གི་རྒྱུ་བ་དེ་ཉིན་གཅིག་ག་21000་རྒྱུ་གོ་ནི་རེད། ཉིན་ཞག་གཅིག་ག་21000་རྒྱུ་གོ་ནི་རེད། འདི་མོ་ཟིག་ཡིན་ནི་ད་ཧ་ར་ཧེ་བཏང་ན་ཅིག་ཁ་མ་དེ་དེང་སང་རྒྱ་ཁ་ལ་མ་སོང་ན་ཡང་རླུང་གསར་བ་ཟེར་ཟེར་ཡིན་ནི། རླུང་གསར་བ་དེ་ར་གཉིས་ཀ་བརྗེ་དགོས་ནི་རེད། ཅི་གོ་ལུས་རླུང་ར་དེར་བརྗེ་དགོས་ནི་རེད། ཕྱི་རླུང་ནང་རླུང་གཉིས་ཀ་ད་གི་ཡེ་ཤེས་ཀྱི་རླུང་ཅན་པོ་དེ་གཉིས་ང་སྐབས་འདི་ནས་སྲོག་རླུང་ཟེར་གོ་ནི་རེད། དེ་བརྗེ་རྒྱུ་ནི་མ་རེད། ཁིར་གེ་སྣ་སྟེང་ནས་སོར་16་ཧ་ན་སོང་བས་ཁིར་གེ་ཕྱིར་ར་ཡོང་གོ་ནི་རེད། ཁིར་གེ་ཕྱིར་ར་ཡོང་ན་དེའི་ཁ་ན་དེའི་ཙི་ག་ཟིག་དྲོ་ནས་བཏང་ནི་རེད། དེའི་ཙི་ག་ཟིག་དྲོ་ནས་བཏང་ད་ཅི་ཧ་ར་སོང་ནོ་ར་ད་འོར་གི་ཕྱིར་ར་ཡོང་ནོ་གཉིས་ཀ་མང་ཉུང་གོ་ནི་རེད། ཧ་ར་སོང་ནོ་དང་པོ་ཕྱིར་ར་ཡོང་ནི་མ་རེད། ད་གི་འོ། འུ་ཅི་འཆི་བ་མི་རྟག་པ་བཤད་སྐོར་ཚ་ཏོ་ར་འོ། ཆུ་གི་དཔེ་བཞག་ཡིན་ནི་འོ་རྟག་ཅི་ཆ་པའི་ལྡང་བུ་ལྟ་བུ་དེ་ཡིན་དུ་ཟེར་གོ་ནོ་ངོ་མ་འོ། དབུགས་གི་གཏོང་ནས་མཁས་ཟིག་ར་འོ་ཁ་ན་དྲོ་འདི་ར་འགྱོ་གི་བཏང་ནི་རེད་འོ། དེ་གི་འོ་རྟག་ཅི་ཆ་པའི་ལྡང་བུ་ལྟ་བུ་དེ་ཡིན་སོང་ནི་མ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་འུ་ཆོ་གི་མགོ་གཡོག་གཏོང་འདོད་སྐྱེ་འོ་ནི་མ་རེད། ད་དེ་མོ་གི་ཞིབ་ཞིབ་ལས་བཏང་ན་འདི་འདི་མོ་དེ་རེད། ད་དེ་ཉིད་ང་སྲོག་གི་རླུང་ཟེར་གོ་ནི་རེད། ད་སྲོག་འཛིན། ད་རླུང་སྲོག་འཛིན་དེ་གཙོ་བོ་སྤྱི་བོ་གནས་དེ་ཟེར་གོ་ནི་རེད། རླུང་སྲོག་འཛིན་དེ་གཙོ་བོ་སྤྱི་བོ་འདི་ན་གནས་དེ་མོ་ཟེར་གོ་ནི་རེད། གནས་ཀྱི་གཙོ་བོ་ཟེར། ད་འདི་གཙོ་བོ་གཙོ་བོ་ཟེར་གོ་ནོ་དེ་རྒྱུ་མཚན་ཡོད་ནི་རེད། དེ་ཟེར་མིན་ནི་རླུང་སྲོག་འཛིན་བ་གི་སྤྱི་བོ་ན་གནས། མཐའ་གཅིག་ཏུ་སྤྱི་བོ་ན་གནས། ལུས་གཞན་པ་ལ་བཀོད་མེད་དེ་ཟེར་ནི་ཡོད་ནི་མ་རེད། དེ་མ་རེད། གཙོ་བོ། རླུང་སྲོག་འཛིན་གཙོ་བོ་སྤྱི་བོར་གནས་པའི་རླུང་མ། ཡང་། དེའི་འཕྲོ་ནས་ད་གྱེན་རྒྱུ་རེད། ད་རླུང་གྱེན་རྒྱུ་ཟེར་གོ་ནོ་འདི། དཔེ་འཇོག་ནས་ཡིན་གྱི་ན། ད་ག་མོ་ཞིག་རེད་ཡ་ད། རྒྱུ་བ་ནམ་མཁའ་ལ་འདྲེ་གོ་ནོ་གི་རླུང་དེའི་རྒྱུ་བ་དེ་མོ་ཟིག་རེད། ཁིར་གི་ཞེ་ལས་ན་འགྲོ། འུ་ཆུ་སྣ་མ་ར་འབུད་སྐྱིད་པོ། དེ་ནས་ཡི་གེ་ཧང་སྐྱིད་པོ་དུ། ཁ་ལུད་མ་ར་དེ་འཕེན་སྐྱིད་པོ་གི་རླུང་དུ། ཟ་མ་མ་ར་ངེ་ཐག་ནང་ནས་སྒུག་སེ་ཉེ་སྐྱིད་པོ་གི་དུ། དེར་ཀ་ཧ་ནུ་རླུང་གྱེན་རྒྱུ་གི་ཞེ་ལས་རེད་ཡ། གྱེན་རྒྱུ་དེ་ནི་རླུང་ཡར་གྱེན་ན་རྒྱུ་གོ་ནི། གྱེན་རྒྱུ་གཙོ་བོ་བྲང་ལ་གནས་པ་ཟེར། གྱེན་རྒྱུ་གཙོ་བོ་བྲང་ལ་གནས་པ། ད་ལྟ་ཕྱིན་ཆད་ཁྱེད་རྣམ་པ་ལོ་ལོན་གི་ཞིག་ར་རང་རང་ར་དེ་མོ་ཡོང་ང་། ལོ་ལོན་གཞན་པ་གི་དེ་ཟེར་ཟེར་དཔེ་ཁྱེད་རྣམ་པའི་སྨན་པ་ཡིན་དུས་ད་ལྟོ་དེ། འདི་རླུང་ཡིན་ནོ་ཤེས་ན་དེ་རླུང་སྨན་འདི་སྟེར་གི་འདུག་ངི་ངི་བྲང་ཁུག་གི་དེ་དེ་ལ། དེ་མ་ལས་ད་ཆུང་ཆུང་བ་བྲང་ཁུག་རྒྱུ་ནི་མ་རེད། རླུང་ནི་མེད་ཟེར་གི་བྲང་ཁུག་རྒྱུ་ནི་མ་རེད། བྲང་ཁུག་ཡི་རིགས་ཅིག་ཨ་ནི་དེ་འདོད་རྒྱུ་རེད། བྲང་ཁུག་ཡི་རིགས་ཅིག་ཡོད་ནི་རེད། ངི་དོ་རེ་བྲང་ཁུག་ཡི་རིགས་ཅིག་མེད་ཀ་ད་བྲང་ཁུག་རྒྱུ་ཡོད་གི། རླུང་གྱེན་རྒྱུ་མ་བདེ་ནོ་ད་ང་གི་སྨན་པ་ནི་རིགས་ཡིན་ཟེར་གི་ཡ། ངི་གྱེན་རྒྱུ་བདེ་གི་མེད་གི། དེ་མོ་བསམ་གི། ཡང་། གྱེན་རྒྱུ་གཙོ་བོ་བྲང་ལ་གནས་པའི་རླུང་མ་རེད། དེའི་འཕྲོ་ནས་རླུང་ཁྱབ་བྱེད་དེ། ད་རླུང་ཁྱབ་བྱེད་འདི་སྤྱིར་བཏང་གི་ཁིར་གེ་ལུས་ཐམས་ཅད་ལ་ཡོངས་སུ་ཁྱབ་ནི་རེད། ད་ཡིན་པ་རྒྱ་འུ་ཟུག་ཡན་ལག་བརྐྱང་བསྐུམ་ཡེད་རྒྱུ། གནམ་ལྡིང་ས་ལྡིང་ཡེད་རྒྱུ་ད་དེ་མོ་དེ་རིགས་ཀ་ཁྱབ་བྱེད་ཀྱི་རེད། ཁྱབ་བྱེད་ཀྱི་རེད་ཀ། ཁྱབ་བྱེད་འདི་ད་ག་ཟེར་དགོས་ནི་རེད། གཙོ་བོ་ད་ཁྱབ་བྱེད་སྙིང་ལ་གནས་པའི་རླུང་མ་དེ། ཁྱབ་བྱེད་འདི་གཙོ་བོ་གནས་གཙོ་བོ་སྙིང་ཡིན་ཟེར་དགོས། ཁྱབ་བྱེད་སྙིང་ལ་གནས་པའི་རླུང་། དེའི་འཕྲོ་ནས་ད་རླུང་མེ་མཉམ་ལས་ཡ། རླུང་མེ་མཉམ་འུ་ཆུ་མེ་དྲོད་རྣམ་པ་གསུམ་པོའི་ནང་གི་ཁ་འོག་མོ་དེ་རེད། མེ་དྲོད་རྣམ་པ་གསུམ་པོའི་ནང་གི་ཁ་འོག་མོ་དེ། ད་ཟ་མ་གི་དྭངས་སྙིགས་དེ་བཀར་རེ། སྙིགས་མ་སྙིགས་མའི་གནས་འགྱོ་དགོས་ཤིག་དྭངས་མ་དྭངས་མའི་གནས་འགྱོ་དགོས་ཤིག་ཁ་མཚམས་དེ་ན་དེ་བཀར་རེ། དེར་ཀ་འདྲེ་གི་མ་ཞིག་ག་དེ་ཡི་ཟླ་བོ་ནས་གི་ཁིར་གི་བྱེད་ལས་དེ་མོ་དེ། མེ་དྲོད་གཞུག་མ་བོ། ཡང་། དེའི་སྟེང་ན་མེ་མཉམ་དུ་ད་མཁྲིས་པ་འཇུ་བྱེད་ཀྱི་འབར་རེ། མཁྲིས་པ་འཇུ་བྱེད་དུ་འབར་སྐྱིད་པོ་དེ་ར་ཁ་འོག་གི་ཕོ་བའི་རླུང་དེ་རག་ལས་ཡོད་ནི་རེད། ཕོ་བའི་རླུང་དེ་འུ་ཆུ་ཉེ་ར་འདྲ་ན་ར་ཁུག་མོ་རྒྱག་གོ་ནོ་ཁུག་མོ་གི་ཁ་བ་ནི། ཁུག་མོ་ཡོད་ན་ཉེ་དུ་འབར་ཀ་དེ་ན་འགྲོ་གི་ཁ་མ་རེད། དེ་གི་ཕོ་བའི་རླུང་ལ་རག་ལས་ནི་རེད། རླུང་གི་ཉེ་ཨེ་འབར་ར་དེ་ནི་རླུང་གི་ཉེ་འབར་ཀ་དེ་ནི་སྦས་པ་གྲང་ཡང་མེ་ཡི་གྲོགས་སུ་འགྱུར་དེ་ནི་ཁིར་གི་ངོ་བོ་རླུང་གྲང་བ་དེ་རེད། ད་ཉེ་གི་རོགས་པ་རེད་ལ། དེ་མོ་རེད། ད་དེ་ནི་ང་རླུང་མཉམ་གནས་དོ་ར་ཟེར་ནི་རེད། ད་མེ་མཉམ་ཟེར་ནི་རེད། དེ་དང་ན་རླུང་མེ་མཉམ་དུ་ད་ཕོ་རུ་གནས་པའི་རླུང་མ་རེད། ཟས་ཞུ་བའི་ཆ་གནས་ནི་རེད། ད་ཟས་ཞུ་སོང་ནོ། བད་ཀན་མྱག་བྱེད་ཀྱི་མྱག་རེད། མཁྲིས་པ་འཇུ་བྱེད་ཀྱི་བཞུས་ནས་ཞུ་སོང་ངེ་ནས་དེ་འཕྲོ་ད་དྭངས་སྙིགས་ཕྱེ་ར་འདི་ཐ་ཚོ་ད་རླུང་མེ་མཉམ་གི་ནས་དེ་ཐོན་བཏང་ནི་རེད། དྭངས་སྙིགས་བཀར་ཏོ་ཐོན་བཏང་ནི་རེད། དེ་རེད། ད་རླུང་མེ་མཉམ་ཕོ་རུ་གནས་པའི་རླུང་མ་རེད། ཡ་དེའི་འཕྲོ་ནས་ད་རླུང་ཐུར་སེལ་དེ། ཐུར་སེལ་འུ་ཟོ་ལུས་ཀྱི་སྨད་ན་གནས་ནོ་རེད། ལུས་ཀྱི་སྨད་ན་གནས་ནོ། ད་བཤང་བ་དང་གཅི་བ་ལ་སོགས་པ་མ་ར་འཕུལ་སྐྱིད་པོ། གཅིན་ལ་སོགས་པ་མ་ར་འཕུལ་སྐྱིད་པོ། ཡང་ངོ་ཟོ་ཚ་ཡི་གཅིན་ཟོ་འཕུལ་ན་མི་འདོད་ན་ཁ་བསྡམས་མི་འདུག་སྐྱིད་པོ། ད་དེ་མོ་དེ་རེད། དེ་མོ་དེ་ཧ་ནེ་རླུང་ཐུར་སེལ་གི་ཁིར་གི་རླུང་ཐུར་སེལ་གི་བྱེད་ལས་དེ་དེ་མོ་རེད། རླུང་ཐུར་སེལ་དེ་དེ་མོ་དེ་ཡི་སྐྱིད་པོ་རེད། ད་ཁ་ཅིག་འདིའི་མྱིང་ང་སྦུ་གུ་སེར་བའི་ལུང་དེ་མོ་ཟིག་ར་ཟེར་ནི་རེད། ད་འདི་ཟིག་རི་ཀ་ཧ་ནི་མ་ད་བྱེད་ལས་ལ་བརྟེན་ནས་བཏགས་ནི་ཟིག་རེད། བྱེད་ལས་ལ་བརྟེན་ནས་བཏགས་ནི་ཟིག་ཡིན་སྲིད་དེ། རླུང་ཐུར་སེལ་གཞང་དང་འཕོངས་ལ་གནས་པའི་ལོ་མ་དེ་ནི་གཙོ་བོ་བཤང་བ་ལྟེང་རྐྱས་ཀྱི་གཞང་ཟོ། ད་གསང་བའི་གནས་ཟོ། ད་དེ་མོ་གི་མ་རིག་གི་ཁོག་སྨད་ན་གནས་ནི་དེ་མོ་རེད། གཞང་དང་འཕོངས་ལ་གནས་པའི་ལོ་མ། ཡང་རླུང་ཐུར་སེལ་ཟེར། དེ་ནས་ད་དེ་གི་རྩ་བའི་རླུང་ལྔ་བུད་སོང་འདུག་ག། རླུང་སྲོག་འཛིན་སྤྱི་བོར་གནས་པའི་ལོ་མ། གྱེན་རྒྱུ་བྲང་ལ་གནས་པའི་ལོ་མ། ཁྱབ་བྱེད་གཙོ་བོ་སྙིང་ལ་གནས་པའི་ལོ་མ། མེ་མཉམ་ཕོ་བའི་སྲིད་ཞི་མ་སྲིད་ཞི་བའི་གནས་ན་གནས་པའི་ལོ་མ། ཐུར་སེལ་གཞང་ལ་གནས་པའི་ལོ་མ། ད་རླུང་གི་ལྔ་བོ་བུད་ཐལ། རྩ་བའི་རླུང་ལྔ་དེ་ད་ཕྱིན་ཆད་འདི་རྩ་བའི་རླུང་ལྔ་རེད། ཡིན་པ་ཀྱང་འདི་ལུས་ནད་མེད་ཀྱི་སྐབས་འདི་ཕན་འདོགས་ཀྱི་ཏག་ཏག་རེད། འདི་མེད་ན་ཆོག་ནི་མ་རེད། ལུས་ལ་ཕན་འདོགས་ཀྱི་ཏག་ཏག་རེད། འདི་མེད་ན་ཆོག་ནི་མ་རེད། ཡང་དེ་མོ་རེད། དེ་ནས་ད་རྩ་བའི་མཁྲིས་པ་ལྔ་རེད་ཡ། རྩ་བའི་མཁྲིས་པ་ལྔ། ད་མཁྲིས་པ་ཚིམ་བྱེད་དེ། མ་རེད། མཁྲིས་པ་འཇུ་བྱེད་དེ། མཁྲིས་པ་འཇུ་བྱེད་དེ། ད་འུ་ཆོས་མེ་དྲོད་ཟེར་གོ་ནོ། ཟས་སྐོམ་གཉིས་ཀ་ངོ་མ་མ་ར་ཞུ་ཡི། དེའི་འབྲས་བུ་སྨིན་གི་འཇུག་ནོ་དེ་ད་མཁྲིས་པ་འཇུ་བྱེད་དེ། ད་འུ་ཆོ་ཕོ་བའི་ནང་གི་མེ་དྲོད་གཉིས་པ་མོ་རེད། མེ་དྲོད་བར་མ་བོ་རེད། མེ་དྲོད་བར་མ་བོ་རེད། ད་མེ་དྲོད་ཐམས་ཅད་ཀྱི་གཞི་རེད། ད་འུ་ཆོས་བཤད་རྒྱུད་ཚོའི་ནང་ན་འཇུ་བར་བྱེད་པའི་མཁྲིས་པ་དེ་ལ་བཤད་ཟེར་བ་ནོ་གི། ད་ཟ་མ་ཞུ་སྤྱད་པོ་གི་མ་ཀ་གཙོ་བོ་ད་འཇུ་བྱེད་དེ། དེ་ལྟར་ན་མཁྲིས་པ་འཇུ་བྱེད་དེ། མཁྲིས་པ་འཇུ་བྱེད་ཟས་ཞུ་མ་ཞུའི་བར་ན་གནས་པའི་ལོ་མ་དེ། ད་ཟས་མ་ཞུ་གི་ཁ་མཚམས་བད་ཀན་མྱག་བྱེད་གི་གཅིག་དཀྲུག་གེ་བྱིན་བཏང་ནི་རེད། ཁིར་གེ་དཀྲུག་གེ་བྱིན་བཏང་ནི་རེད། དང་པོ་ཟས་ཞུ་གི་ཡིན་ནི་མ་རེད། དེ་ཟས་མ་ཞུ་གི་ཁ་མཚམས་རེད། ཁིར་གེ་ཞུས་བཏང་ནས་རླུང་མེ་མཉམ་མ་སྟེར་རན་དུས་ད་དུ་ཞུ་ཡག་གི་སོང་ནི་རེད། ད་གི་ཁིར་གེ་ཟས་ཞུ་མ་ཞུ་གཉིས་ཀའི་བར་མཚམས་ན་ཡོད་ཟེར་གི། ཟས་ཞུ་མ་ཞུ། ཟས་ཞུ་མ་ཞུའི་བར་ན་གནས་པའི་ལོ་མ་དེ་ནི། ད་ཁིར་གེ་མེ་དྲོད་བར་མ་བོ་རེད་ལ་དེ། ད་གི་ཟས་ཞུ་མ་ཞུའི་བར་ན་གནས་པའི་ལོ་མ་དེ། དེའི་འཕྲོ་ནས་ད་བད་ཀན་འཇུ་བྱེད་ཀྱི་འཕྲོ་བད་ཀན་མདངས་སྒྱུར་དེ། བད་ཀན་མདངས་སྒྱུར་འདི་འུ་ཆོ་ཟས་གི་ཟས་དེ་བད་ཀན་མྱག་བྱེད་ཀྱི་མྱག་མཁྲིས་པ་འཇུ་བྱེད་ཀྱི་བཞུས། རླུང་མེ་མཉམ་གི་མེ་བས་ནས་དྭངས་སྙིགས་དེ་ཕྱེ་རེ་ཐ་དོ། དེའི་མདོག་ག་དེ་དང་དམར་བོ་གི་སོང་བ་ནི་མ་རེད། དེའི་མདོག་ག་དེ་དམར་བོ་གི་སོང་བ་ནི་མ་རེད། དེའི་མདོག་ག་དེ་དྭངས་མ་ལེན་པའི་རྩ་གི་རྒྱུད་ལས་མཆིན་པའི་གནས་སོང་རེ་ཐ་དོ་ད་སོ་མ་ཁྱག་གི་མདོག་ག་གི་འགྱུར་དགོས་ནི་རེད། ད་དེ་བོ་དྭངས་མ་ལེན་པའི་རྩ་གི་དེ་ནས་གི་ཡོད་དེ་ནས་གི་མེ་མང་ཚིག་ཡིན་རེད། གི་ཡག་དེ་ཡག་སོང་གོ་ནི། ད་གང་ལྟར་བྱས་ཀྱང་དེ་གཉིས་ཀྱི་བར་ན་ཧར་འགྱོ་ཚུར་འགྱོ་ཆ་ཅིག་ཡེ་ཆོག་ནི། ཧར་འགྱོ་ཚུར་འགྱོ་ཆ་ཅིག་ཡེ་ཆོག་ནི། མཆིན་པའི་གནས་དེ་སོང་ཕྱིར་ར་ཧོ་ཁི་ནང་ང་ཡོང་དེ་ནས་དྭངས་སྙིགས་བཀར་སུ་ཆ་ཅིག་ཡོད་ནི་རེད། དེ་དེ་ནས་ཧར་འགྱོ་ཚུར་འགྱོ་ཆ་ཅིག་ཡེ་དེར་ད་གཙོ་བོ་མདོག་དེ་ཡིན་གི་ཆུ་སེར་ཟིག་ལྟ་བུ་ཟིག་གི་ལོག་དེ་ནས་ཡིན་གི་ཡིན་གི་འགྱུར་ཁྱེར་སོང་འོག་དམར་བོ་གི་ལོག་ཁྱག་གི་ལོག་ཆོག་ནི་རེད། དེའི་མདོག་དེ་བསྒྱུར་ནོ་དེ་ད་སུ་རེད་ན་ད་མཁྲིས་པ་མདངས་སྒྱུར་དེ། དེའི་ཁོ་གི་ད་མདངས་སྒྱུར་ཟེར་ནས་ད་ཁིར་གི་དེའི་མདོག་ག་བསྒྱུར་གོ་ཟེར་གི། ད་དེ་ནི་ང་མདངས་སྒྱུར་ཟེར་ནི་ར། མདངས་སྒྱུར་དེ་གཙོ་བོ་མཆིན་པ་ལ་ཟེར་ནི། འུ་ཆོས་མཆིན་པ་ཁྲག་གི་གནས་ཡིན་ཟེར་རེ་ད་དོ། ད་གི་ཟས་གི་དྭངས་མ་དེ་ཁྲག་གི་གནས་ནས་མདོག་བསྒྱུར་གོ་ནི་རེད། ད་གི་ད་མཁྲིས་པ་མདངས་སྒྱུར་དེ་དེ་ན་གནས་ཟེར་གོ་ནི། གཙོ་བོ་གློ་དང་མངར་རྒྱུད་ལ་སོགས་པ་སྐྱེད་པར་བྱེད་པའི་རྫས་ཟིག་ཡིན་ནི་རེད། གློ་དང་མངར་རྒྱུད་ལ་སོགས་པ་སྐྱེད་པར་བྱེད་པའི་རྫས་ཟིག་ཡིན་ནི་རེད། དེ་ཡིན་ནོ་ལྟ་ག་ངས་ཁྱེད་རྣམ་པ་དེ་ལྟད་མོ་བཤད་དང་། འུ་ཆོ་མི་ཟིག་ན་གཞོན་གི་སྐབས་དེ་བཤད་དང་། ན་གཞོན་གི་སྐབས་དེ་ཁིར་གི་ན་གཞོན་དེའི་རང་བཞིན་དེ་ཁྲག་མཁྲིས་པའི་རང་བཞིན་ཡིན་ནི་ར། མཁྲིས་པ་དར་ལ་བབ་པའི་སྐབས་ཤིག་ཡིན་ནི་ར། མཁྲིས་པ་དར་ལ་བབ་པའི་སྐབས་དེ་ཡིན་ཟེར་གི་ད་ན་གཞོན་དེ་ད་སྙིང་སྟོབས་ར་དཔའ་ར་དེར་ཀ་རང་བཞིན་གི་ཡོད་ནི་རེད་ཡ། དེ་ལང་ཚོ་རྒྱགས་པ་ཁེར་རོ་ཡིན་ནི་མ་རེད་ཡ། དེ་ཁིར་གི་དུས་ཚིགས་གི་དེ་ཁིར་གི་དེ་མོ་ཟིག་ཐོན་འགྱོ་ནི་རེད་ཡ། དོན་དག་ན་བ་ཀི་རང་ངོ་ཚ་ཡི་ཨི་ཚོ་མ་ཤེས་ནོ་མིན་ནི་ཁྱེད་ཚོ་གསར་ཏག་ཏག་རེད། འདིའི་ནང་ན་དེ་མོ་འདོད་ལོ་ནི་ཡོད་ཀྱི་རེད། ངས་གྱང་ཀ་ན་ཁ་ཚར་ཁ་རྒྱབ་དང་ཧ་ར་ཧ་གི་རྒྱག་ལས་དང་དེ་མོ་འདོད་ལོ་ནི་ཡོད་ཀྱི་རེད། ངས་རྐང་རྡིག་རྡིག་གཏོང་རྒྱུ་ས་འདི་མ་ར་ཅིག་འགུལ་གཏོང་བ་འདོད་ཁ་ནི་འདི་དེ་མོ་བ་ཀི་ད་ང་རྒྱལ་ཡོད་ཀྱི་རེད། དེར་ཀ་དེའི་འཕྲོ་ནས་ཆུང་ཆུང་གི་རྣམ་རིག་གསལ་ནོ། ཡིད་ཀྱི་དྲན་རིག་གསལ་ནོ། དེའི་འཕྲོ་ནས་འཁོན་གདོང་རིས་ཀྱི་རྒྱག་དགོས་ན། ད་གསར་དེ་ད་སྙིང་སྟོབས་ངན་ནོ། དེ་གྲོང་བ་ཟུང་དང་རྒྱག་ནས་འགྱི་ན་ར་སྡེ་བ་དུ་ཁ་ཁ་ངོ་ཅི་རྒྱ་མ་གི་དོན་དག་དེ་རང་མི་ཤེས་ནི་མི་ཤེས་ཀྱི་རིགས་ནས་ད། ད་ཁིར་གི་ཚེ་སྲོག་བཅད་གཏོང་གི་མོ། ད་ད་དེ་གསར་བཟོ་དེ་མོ་རེད་མོ། ད་གཞོན་ནུ་དེ་དེ་མོ་གི་དུས་ཚིགས་དེ་ག་ཐོན་འགྱོ་ནི་རེད། དེ་བྱ་བ་སྒྲུབ་བྱེད་ཀྱི་བྱེད་ལས་དེ་དེ་མོ་ཟིག་རེད་ཡ། དེའི་འཕྲོ་ནས་བྱ་བ་གང་དང་གང་བསྒྲུབ་ན་ར། ལོ་ལོན་གི་ཡིད་ལ་མི་ཤར་ནོ་དེ་ཆུང་ཆུང་གི་ཡིད་ལ་ཤར་ག་དེ་ནི། ལོ་ལོན་གི་ལས་མི་ཤེས་ནོ་དེ་ཆུང་ཆུང་གི་ལས་ཤེས་ག་དེ་ནི། ད་དེ་མོ་དེ་ཟིག་དང་ཁྱེད་ཚོ་རྣམ་གཉིས་ཧོན་ལོག་ཚོ་དེ་འདི་སྐད་རེད་འཇིག་རྒྱུ་འཇིག་ནི་མ་རེད་ར། ད་མི་འཇིག་ན་ར། སྐབས་འདི་ནས་དེ་ཁིར་གྱི་བྱ་ཐི་ལ་ཐོན་བཏང་ནི་རེད། རྣམ་གཉིས་ཧོན་ལོག་ཟེར་ན་ར་ཆ་ཡི་ཚེ། ད་དེ་མོ་ཟིག་རེད། དེ་མཁས་པ་སྒྲུབ་བྱེད་དེ། དེ་མཁས་པ་སྒྲུབ་བྱེད་ཀྱི། དེ་མོ་དེ་ཡིན་ཚིག་གི་མཁས་པ་སྒྲུབ་བྱེད་དེ་གཙོ་བོ་སྙིང་ལ་གནས་ནི། གཙོ་བོ་སྙིང་ལ་གནས་ཚིག་གི་ད་གཞོན་ནུ་དར་མ་དེ་སྙིང་སྟོབས་དེ་མོ་དེ་ཡོད་ནི་རེད། ད་དེ་བ་ཀི་སྤྲོ་ཁ་ཐུང་ནོ་ར་དེ་ཁུ་རེད། ལོ་ལོན་འདི་ད་མི་ཉན་ད་མོ་བ་འདི་ནི་གསར་ཟིག་གི་དེ་ཟེར་གྱི་མེད་ཀ་དེ་ལས་བ་དེ་ན་མོ་བ་དེ་ཅིག་ནི་འདི་ནི་དེ་གཉིས་ཀ་བ་ཀི་མི་འདྲ་ག་དེ། དེ་མཁས་པ་སྒྲུབ་བྱེད་སྙིང་ལ་གནས་ནོ་གི་རྟགས་རེད། ལོ་ལོན་གི་མཁས་པ་སྒྲུབ་བྱེད་ད་སྙིང་ན་ཚར་གོ་ནི་རེད། ད་ཧོང་གི་སྒྲུབ་བྱེད་ཆེ་ཟིག་ཡོད་ནི་མ་རེད། ད་གི་ད་མི་བ་མི་སྐྱུ་མི་ཐུབ་ད་དེ་མོ་ཏག་ཏག་ཟེར་ནི་རེད་ཡ། ད་དེ་མོ་རེད་ཡ། ད་གི་མཁས་པ་སྒྲུབ་བྱེད་སྙིང་ལ་གནས་པའི་སློབ་མ་དེ་དང་རེད། དེ་འཕྲོ་ནས་ད་མཁས་པ་མཐོང་བྱེད་དེ། ད་མིག་གི་གཟུགས་ལྟ་རྒྱུ་གི་གཟུགས་ར་ཁ་དོག་དེ་མོ་དེ་ཐ་དད་ལ་འཛིན་ནོ་མ་འདྲེས་པར་འཛིན་སྐྱིད་པོ་མིག་གི་དེ་ད་མཁས་པ་མཐོང་བྱེད་ཡིན་ནི་རེད་ཡ། མཁས་པ་མཐོང་བྱེད་ཡིན་ནི་རེད། དེ་ཡིན་ནོ་ལྟ་ག་ངས་ཁྱེད་རྣམ་པ་ཡང་རྟགས་གསལ་བོ་ཟིག་བྱ་བ་དེ། འོ་མཁས་པ་བྱ་དེ་རི་ཚ་ཙོག་པ་གཉིས་ཚང་བ་ཡིན་ཟེར་རེ་ལོག་སྐྱོ་གོ། འོ་མཁས་པ་མཐོང་བྱེད་ལ་སྐད་མོ་སོང་ནི་རེད་མོ། མཁས་པ་བྱ་དང་མཁས་པ་མཐོང་བྱེད་མ་ར་ཟེར་གི་འོ་གཉིས་ཟེར་རེ་ལོག་སོང་ནི། དེ་འཕྲོ་མཁས་པ་མཐོང་བྱེད་ལ་འདྲ་མ་འོང་ཟེར་གི་འོ་དུང་དཀར་སེར་སྣང་གི་སྣང་བ་དེ་སྐྱེས་དང་ཡ། དུང་དཀར་རོ་རེ་ར་མིན་ནི་མཁས་པ་སོང་དང་ན་སེར་རོ་རེ་ཟེར་ཀ། ཕྱི་ནས་བྱས་ན་དུང་དཀར་གི་སྟོད་ན་འདི་མདོག་ཁ་ཆེན་མོ་དེ་རེད་ཡ། དེ་སེར་རོ་དེ་རེད་དེ་ཟེར་གྱི་རེད། དེ་མཁས་པ་མཐོང་བྱེད་ལ་འདྲ་མ་འོང་། མཁས་པ་མཐོང་བྱེད་ལ་ནི་ལོག་སོང་ན་ད་དེ་མོ་ཡིན་ནི། ད་གི་མཐོང་བྱེད་གཙོ་བོ་མིག་ལ་གནས་པ་དེ། ཡ་ད་དེ་མཁས་པ་མཐོང་བྱེད་དེ་ཡ། ད་དེའི་འཕྲོ་ནས་ད་ད་གི་མཁས་པ་རྩ་བའི་མཁས་པ་ལྔ་བོ་ཚར་ཨ་ད། ཨོ་མཁས་པ་འདོགས་བྱེད་ལོ་ནི་ར། ཡ། ད་མཁས་པ་འདོགས་བྱེད་བཤད་ན་ཡང་ཚ་བོ་ང་རྒྱལ་སྐྱེ་ཡོང་ནི་རེད་ཡ། ད་འདི་ཚོ་ངས་འདོགས་བྱེད་ད་བཤད་ན་ར་མི་འདུག་ཁ་ཟིག་རེད། ད་ད་ཆི་ཟིག་ཡིན་ན་ཡིན་རེད་འོ། འདི་ཟིག་གསུང་གི་བཞག་ནི་མི་ཤེས་ལ་ར་ཆེ་གི། གཞོན་ནུ་དར་མ་འདི་ལུས་ཀྱི་ཁ་དོག་ཞལ་གྱི་མདངས་དེར་ཀ་གསལ་བོ་ཡིན་ནི་རེད་ཡ། གསལ་བོ་ཡིན་ནི་རེད། ལུས་ཀྱི་མདངས་དེ། ལུས་ཀྱི་མདངས་དེ་ནང་དུ་ཤ་སྐྱི་བར་ན་ཡོད་ནི་ཟིག་རེད། དེའི་མདངས་དེ་ད་མཁས་པ་རྒྱས་ཡོད་ཟེར་གི། མཁས་པ་མདངས་གསལ་དུ་རྒྱས་ཡོད་ཟེར་གི། ད་ཁིར་དུ་ལུས་ཀྱི་མདངས་དེ་བ་གི་རང་བཞིན་གྱི་གསལ་བོ་ཡིན་ནི་ར། ཧ་ར་ལོ་གི་ལོ་གི་ཞིག་དེ་ར་ཤ་སྐྱི་བར་གྱི་མདངས་གསལ་ཚར་སོང་ཚར་ངོ་བོ་སྔོ་སྐམ་ཚེ་ཡོད་ནི་ན། ད་དེ་མོ་ཟིག་ངན་གི་དེའི་མདོག་གི་ནི་ཡོད་ནི་མ་རེད་ལོ་ལོ་ན། དེ་ད་མཁས་པ་མདངས་གསལ་ཟེར་ནོ་རེད་ཡ། མདངས་གསལ་དེ་གནས་རྒྱུ་པགས་ལ་གནས་པའི་སློབ་མ་རེད། ད་པགས་པ་ལ། ལུས་ཀྱི་པགས་པ་ལ་གནས་ནི་རེད་གཙོ་བོ། ད་དེའི་སྟེང་ན་ད་རྩ་བའི་མཁས་པ་ལྔ་དེ་འུ་ཅི་ཚར་སོང་ནི་རེད་ཡ། མཁས་པ་འཇུ་བྱེད། མདངས་འགྱུར། མཐོང་བྱེད། འདོགས་བྱེད། སྒྲུབ་བྱེད། འོ་ད་འོ་སྒྲུབ་བྱེད། དེ་ཚོ་བུད་སོང་ན་ད་གི་ཅི། ད་རྩ་བའི་མཁས་པ་ལྔ་བོ་བུད་སོང་ནི་རེད། ད་རྩ་བའི་བད་ཀན་ལྔ་རེད་ཡ། རྩ་བའི་བད་ཀན་ལྔ་གི་ནང་གི་བད་ཀན་བརྟན་བྱེད་ཟེར་ནི། ད་གང་མོ་ཡིན་ནི་རེད་ཡ། བད་ཀན་བརྟན་བྱེད་དེ། བ་ཀི་གཞུང་གི་ཁྱེད་རྣམ་པས་ངས་ཕོ་བའི་མེ་དྲོད་རྣམ་པ་གསུམ་པོ་དེ་བཤད་བཏང་ན། ཕོ་བའི་མེ་དྲོད་རྣམ་པ་གསུམ་པོ་དེ་ཕོ་བའི་གནས་ཁེར་རོ་ན་མིན་ནི་ཡོད་ས་མེད་གི། དེ་ཚིག་ག་དགོངས་དོ་རྒྱུ་རེད། དེ་མོ་ཡིན་ནི་མ་རེད་གོ། དེ་ཆོ་རྨང་གཞི་ཐོག་ཁ་ན་ཡོད་ནོ་མིན་ནི། ད་མཁྲིས་པ་འཇུ་བྱེད་ཀྱི་འོར་གི་བཞི་སུ་ཁ་ཐུམ་ན་ར་གསུམ་པོ་ཚང་ནི་རེད། རླུང་མེ་མཉམ་གི་སྒོ་དགུ་སུ་ཁ་ཐུམ་ན་ར་གསུམ་པོ་ཚང་ནི་རེད། དེ་ཚོ་ལུས་ཟུངས་བདུན་པོ་གི་དྲི་མ་ར་ཟུངས་གཉིས་པ་བཀར་སྐོར་གྱི་དེ་རེ་རེ་ན་དེ་ཁ་ཚང་ཁ་ཚང་ཁ་ཚང་ཡོད་ནི་རེད། ངས་དེང་སང་གི་རྒྱལ་ཁབ་ཀྱི་དེ་དཔེ་བཞག་ཡིན་བཤད་ནི་ཡ། བཤད་ན་ད་ཆ་བོ་དེ་གོ་བརྡ་འཕྲོད་འདུག་མེད་གི་མོ།